ཨོ་ལེ་སེ། ད་དེ་རིང་དྲ་ཐོག་གི་འཛིན་གྲྭ་ཉི་མ་གཉིས་པ་དེ་དབུ་འཛུགས་ཞུ་གི་ཡིན། དེ་ཡང་ད་ལྟ་ང་ཚོ་མོན་གྷོ་བརྩེ་ཆེན་མདོ་སྔགས་ཆོས་གླིང་གི་ཨ་ནི་དགོན་པ་ནས་ཞུ་གི་ཡོད། དེ་ཡང་ད་ཁ་སང་ང་ཚོ་འགོ་བཙུགས་བྱས་ནས་སུམ་ཅུ་པའི་རྣམ་གཞག་སི་ཏུ་ཞལ་ལུང་ནང་ལ་ཡོད་པ་དེ་ཁ་སང་འགོ་བཙུགས་པ་རེད། ཁ་སང་དེའི་ནང་ལོགས་ལ་གཙོ་ཆེ་ཤོས་དེ་མཚན་གྱི་དོན། མཆོད་བརྗོད། བརྩམ་པ་དམ་བཅའ་བ་དེ་གས་དེ་ཕྱིན་པ་རེད་བ། ད་དེ་རིང་འདི་ནས་མར་ལ་ཡ་གནས་ཚུལ་གལ་ཆེན་པོ་འདྲ་པོ་གཅིག་ག་རེ་ཡོད་རེད་ཟེར་དུས། ཨ་ནི་རྩ་བ་ཁོ་རང་ནང་ལོགས་ལ་མར་བྱས་པ་ཡིན་ན་ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་སོགས་བཞི། ཀ་ལི་30ཐམ་པའོ། ཟེར་དེ་བྱས། དེའི་ནང་ལོགས་ལ་དབྱངས་བཞི་ཡོད་པ་དང་གསལ་བྱེད་30ཡོད་པ་དེ་གི་རྣམ་གཞག་དེ་རེད། དེ་ངས་རྒྱས་སྤྲོས་ཞུ་གི་མེད། ཚང་མ་ལོག་ཤེས་དགོས་པ་རེད། དེ་ནས་དེ་ཞུ་དགོས་དེ་ལ་རྗེས་འཇུག་10སྔོན་འཇུག་ལྔ་གི་རྣམ་གཞག་དེ་ཤེས་ཀྱི་རེད། དེ་ཡང་རྩ་བ་ནང་ལོགས་ལ་བྱས་པ་ཡིན་ན་དེ་ལས་རྗེས་འཇུག་10ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག་མི་འཇུག་པ་ནི་20འོ་ཟེར་དེ་རེད། དེ་ཡང་མི་ཚང་མས་ཤེས་དགོས་རེད། ངས་ཞུ་གི་མེད། ཀ་ལི་ཕྱེད་དང་བརྒྱད་ལྡན་ནི། བཞི་བཞི་དག་ཏུ་ཕྱེ་བ་ལས། དང་པོ་གསུམ་པ་བཞི་པ་ལས། མིང་ཉིད་གྲུབ་པའི་གསུམ་པ་དང་། བདུན་པ་ལ་ནི་ཤ་མ་གཏོགས། རྗེས་འཇུག་ཡི་གེ་10རུ་འདོད་བྱས་ནས་རྗེས་འཇུག་ཡི་གེ་10པོ་དེ་ངོས་འཛིན་བྱེད་ཀྱི་རེད། དེ་དེབ་ནང་ལྟ་བཞག་ན་ལས་སླ་པོ་ཡོད་རེད། ངས་བསྐྱར་བཤད་ཞུ་གི་མེད། རྗེས་འཇུག་ཡི་གེ་12ལས་དང་པོ་གསུམ་པ་ལྔ་པ་དྲུག་བདུན་པ་རྣམས་ནི་སྔོན་དུའང་འཇུག་ཟེར་དེ་གིས་སྔོན་འཇུག་ལྔ་ངོས་འཛིན་བྱེད་ཀྱི་ཡོད་རེད། སྔོན་འཇུག་ལྔ་ཚང་མས་ཤེས་ཀྱི་རེད། དེ་ལ་ཡང་བསྐྱར་བཤད་བསྡད་ན་དུས་ཚོད་འཕྲོ་བརླག་རེད་ཤག་མིང་གཞི་གཉིས་སམ་གསུམ་འབྲེལ་ལམ། དེ་ལ་དབྱངས་ཀྱི་བཞི་དེ་ཡང་། གང་དུ་འཇུག་མིན་སྦྱར་བའང་མིན་ཟེར་དུས་ཙམ་པ་ལ་ད་མི་འཇུག་པའི་གི་གནས་ཚུལ་དེ་གས་དེ་བཤད་ཀྱི་ཡོད་རེད། དེ་ཚང་མས་ཤེས་དགོས་རེད། དེ་ང་ཞུ་མེད། ད་དེ་རིང་ང་ཚོ་ད་ཕྲད་ཀྱི་རྣམ་གཞག་དེ་དངོས་གཞིའི་སྒང་ལ་མར་བཤད་པ་བྱས་པ་ལ་སུམ་ཅུ་པའི་གཞུང་གི་ཕྲད་ཀྱི་རྣམ་གཞག་དེ་མདོར་བསྡུས་པ་ཡིན་ན་དོན་ཚན་གཉིས་རེད། དོན་ཚན་དང་པོ་དེ་ནང་ལ་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡག་གི་དོན་ཚན་གཅིག་གི་ཡོད་རེད། རེད་སོང་ཨ། དེ་བྲིས་བཞག་ན། རྗེས་འཇུག་ལ་ལྟོས་པའི། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ། རྣམ་དབྱེ་དང་བཅས་པ་ཟེར་ཡག་གི་དོན་ཚན་གཅིག་གི་ཡོད་རེད། གཅིག་ཆགས་སོང་། དེ་དོན་ཚན་དང་པོ་དེ་རེད། དོན་ཚན་གཉིས་པ་དེའི་ནང་ལོགས་ལ་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། ཕྲད་རང་དབང་ཅན་ཁོ་ན་བཤད་པ། རང་དབང་ཅན། རང་དབང་ཅན་ཁོ་ན་བཤད་པ། འོ་ཡ། དེ་འདྲས་བྱས་ནས་སུམ་ཅུ་པ་དེ་མདོར་བསྡུས་པ་ཡིན་ན། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་གཅིག་དང་། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་དོན་ཚན་གཉིས་ནང་ལ་འདུས་ཀྱི་ཡོད་རེད། སུམ་ཅུ་པ་གང་ཚང་རེད་ད། སུམ་ཅུ་པ་སུམ་ཅུ་པ་ཟེར་ལབ་ཡིན་ན་མདོར་བསྡུས་ན་གཉིས་རེད། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་དོན་ཚན་གཉིས་ནང་འདུས་ཀྱི་ཡོད་རེད། ད་ཕྲད་ནི་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་དེའི་ནང་ལོགས་ལ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན་རྣམ་དབྱེ་བརྒྱད་དེ་ཡོད་རེད། རྣམ་དབྱེ་བརྒྱད་དེ་བྱས། ཆ་ཚང་། རྣམ་དབྱེ་བརྒྱད་དེ་བྱས། དེའི་སྒང་ལ་ག་རེ་ཡོད་རེད་ཟེར་ན་ཕྲད་གཞན་དབང་ཅན་བཞི་ཡོད་རེད། ཕྲད་གཞན་དབང་ཅན་བཞི་དེ་ག་རེ་རེད་ལབ་དུས། དེའི་སྒང་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། ཉེ་དུ་ཡོད་རེད་མ་རེད། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད། འབྱེད་སྡུད་ཡོད་རེད། ག་ང་ད་ན་བ་མ་ར་མ་ས་ཏ་ཟེར་བའི་འབྱེད་སྡུད་ཡོད་རེད། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན་རྫོགས་ཚིག་ཡོད་རེད། རྫོགས་ཚིག་ཡོད་རེད། དེའི་རྗེས་ལ་ག་རེ་ཡོད་རེད་ཟེར་ན་ལྷག་བཅས་ཡོད་རེད། འོ་ཡ། དེ་ག་རེ་ཟེར་དགོས་རེད། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡག་གི་དོན་ཚན་དེའི་ནང་ལོགས་ལ། རྣམ་དབྱེ་བརྒྱད་ཀ་ཡོད་རེད། ཉེ་དུ་ཡོད་རེད། འབྱེད་སྡུད་ཡོད་རེད། རྫོགས་ཚིག་ཡོད་རེད། ལྷག་བཅས་ཡོད་རེད། འདི་བཞི་དེ་ཉེ་དུ་འབྱེད་སྡུད་རྫོགས་ཚིག་ལྷག་བཅས་དེ་བཞི་དེ་ཕྲད་གཞན་དབང་ཅན་ཁོ་ན་རེད། རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་དེ་གི་རྣམ་དབྱེ་ནང་ལོགས་ལ་ཕྲད་གཞན་དབང་ཅན་དང་རང་དབང་ཅན་གཉིས་ཀ་ཡོད་རེད་པ། དཔེར་ན་རྣམ་དབྱེ་ལྔ་པ་འདྲ་པོ་ཅིག་ནི་ཕྲད་རང་དབང་ཅན་རེད་པ། དེ་འདྲའི་བཟོ་འདྲ་བ་བྱས་ནས་རྣམ་དབྱེ་ཚེ་ཨ་ནི་ག་སོགས་རེད། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་གི་དོན་ཚན་དེའི་ནང་ལོགས་ལ་རྣམ་དབྱེ་བརྒྱད་དང་འབྱེད་སྡུད་འབྱེད་སྡུད་རྫོགས་ཚིག་ལྷག་བཅས་འོ་དེ་བཞི་དེ་ཡོད་རེད། ཚར་སོང་། དེའི་གཞུག་གུ་དེ་ལ་སུམ་ཅུ་པའི་གི་གཞུང་གི་ནང་ལོགས་ལ་བཤད་ཡ་དེའི་ནང་ལོགས་ལ་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡ་རེད། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ནི་སྒྲ་ཡོད་རེད་མ་རེད། ནི་སྒྲ་ཡོད་རེད། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད། དང་སྒྲ་ཡོད་རེད། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད། ནི་སྒྲ་དང་སྒྲ་དེ་སྒྲ་ཡོད་རེད། རེད་བ། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད། བདག་སྒྲ་ཡོད་རེད། བདག་པོའི་སྒྲ། བདག་སྒྲ་ཡོད་རེད། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད། དགག་སྒྲ་ཡོད་རེད། དགག་སྒྲ། ད་འོ་ག་ག་དགག་ས་ག་ར་ག་ར་ད་སྒྲ། དགག་སྒྲ་ཡོད་རེད། དེའི་གཞུག་གུ་དེ་ལ་ག་རེ་ཡོད་རེད། སྤྱི་སྒྲ་ཡོད་རེད། ས་ག་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་ག་བཏགས་སྒ་ར་ད་སྒྲ། འོ་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་རེད་དོ། འོ་ཡ། ཕྲད་རང་དབང་ཅན་དྲུག་ཡོད་རེད། ད་དེ་བྱས་པ་ཡིན་དུས་ད་གསལ་པོ་བྱས་ནས་ཆ་བལྟས་པ་ཡིན་ན། སུམ་ཅུ་པ་སུམ་ཅུ་པ་ཟེར་ཡ་དེ་དོན་དག་མདོར་བསྡུས་པ་ཡིན་ན། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་གཅིག་དང་། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡ་གཉིས་ཡོད་རེད། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་དེའི་ནང་ལོགས་ལ་ག་རེ་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། རྣམ་དབྱེ་བརྒྱད་དེ་དང་། འབྱེད་སྡུད་འབྱེད་སྡུད་རྫོགས་ཚིག་ལྷག་བཅས་དེ་བཞི་དེ་བཤད་ཀྱི་ཡོད་རེད། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡ་དེའི་ནང་ལ་ག་རེ་བཤད་ཀྱི་ཡོད་རེད། ནི་སྒྲ། དང་སྒྲ། དེ་སྒྲ། བདག་སྒྲ། དགག་སྒྲ། སྤྱི་སྒྲ་ཟེར་ནས་དྲུག་ཡོད་རེད། དེ་དྲུག་པོ་དེ་ཐམས་ཅད་ལོ་ཕྲད་རང་དབང་ཅན་ཁོ་ན་རེད། སྒང་ལ་ཡོད་པ་ཕལ་ཆེ་བ་དེ་ཕྲད་གཞན་དབང་ཅན་རེད། འོག་ལ་ཡོད་པ་དེ་ཕྱི་མ་དེ་ཆ་ཚང་ཕྲད་རང་དབང་ཅན་རེད། དེ་འདྲ་ཡིན་ཙང་སུམ་ཅུ་པའི་གཞུང་གི་ནང་ལོགས་ལ་བསྟན་ཡ་གཙོ་བོ་འདྲ་བོ་དེ་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་ཕྲད་རང་དབང་ཅན་བཤད་པ་ཟེར། ད་འདི་ངས་ཡང་བསྐྱར་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་འདི་གཙོ་བོ་རེད། རྩ་བའི་གི་དེ་འདྲ་ཡིན་ཙང་འདི་མཁྱེན་དགོས་ཡ་དེ་ཞེ་དྲག་གི་ཐུགས་གལ་ཆེན་པོ་རེད། འགྲིག་སོང་ཨ། ད་འདི་ཤེས་ཚར་བའི་རྗེས་ལ། དེ་རིང་ང་ཚོ་གཙོ་བོ་འདྲ་བོ་དེ་སུམ་ཅུ་པའི་གཞུང་འགོ་བཙུགས་པ་དང་ག་རེ་ལབ་དགོས་རེད་ཟེར་བ་ཡིན་ན་རྫོགས་ཚིག་འགྲོ་དགོས་རེད། དེ་འདྲ་ཡིན་ཙང་དེ་རིང་ང་ཚོ་རྫོགས་ཚིག་གི་དཔེ་བརྗོད་བཞག་སྟངས་དང་བཅས་པ་འགྲོ་གི་ཡིན། ལགས་སེ། ཨོ་ཡ། ད་རྫོགས་ཚིག་ཟེར་ཡ་ཅིག་ཡོད་རེད་བ། ད་དེ་ད་ཆུང་ཆུང་སྐབས་ནས་ང་ཚོ་མང་པོ་སྦྱངས་ཚར་བ་ཡིན་ཙང་། ཞུ་གཅིག་ག་རེ་ཟེར་དགོས་རེད་པས་ནི་ཡང་བསྐྱར་ཡང་བསྐྱར་ངས་རྫོགས་ཚིག་གི་གོ་དོན་དང་དེ་འདྲའི་མང་པོ་ཞུ་མེད། གང་ཡིན་ཟེར་ན། ད་ཚང་མ་ལོག་གི་ཕྲུ་གུ་འཛིན་གྲྭ་བཞི་པ་གསུམ་པ་བཞི་པ་ཅིག་ནས་སྦྱངས་ཚར་ཡིན་ཙང་རྫོགས་ཚིག་གི་གོ་དོན་དང་སླར་བསྡུ་ལབ་ཡ་དེ་ཚོ་རེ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 ་བྱས་ནས་ང་གོ་དོན་ཞུ་གི་མེད། རྡོག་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 བྱས་ནས་དཔེ་བརྗོད་བཞག་ཡ་འགོ་ཚུགས་ཡིན། ར་ཏ་བཏགས་རྫ་ན་རོ་རྫོ་ག་ས་རྫོགས། ཨ་ནི་ཚ་གི་གུ་ཚི་ག་ཚིག་རྫོགས་ཚིག་ཟེར་ཡ་དེ་རེད། ཨོ་ཡ། རྫོགས་ཚིག་དེ་སྟོན་པ་ལ་རྩ་བ་ནང་ལོགས་ལ་ཚིག་དེ་ག་རེ་ལབ་ཡོད་རེད་ཟེར་ན། རྗེས་འཇུག་ཡི་གེ་10་པོ་ཡིས། གང་མིང་མཐའ་ཁོ་ཚ། གང་མིང་གི་ནི་མཐར་སྦྱར་བ། དེ་ལ་ཨཱ་ལི་བཞི་པ་སྦྱར། སླར་བསྡུ་འོག་ནས་ཤེས་པར་བྱ་ཟེར་བྱས་ནས། རྗེས་འཇུག་10་པོ་དེའི་སྒང་ལ་ཨཱ་ལི་བཞི་པ་ཨོ་སྦྱར་བ་ཡིན་ན། གོ། ངོ། དོ། ནོ། བོ། མོ། འོ། ཆགས་ཀྱི་ཡོད་རེད་བ། ཨ་ནི་ད་དྲག་གི་དབང་དུ་བྱས་པའི་ཏོ། དེ་11་པོ་ཐམས་ཅད་ལོག་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སླར་བསྡུ་ཟེར་གྱི་ཡོད་རེད། རྫོགས་ཚིག་ཟེར་གྱི་ཡོད་རེད། ཟླ་སྡུད་ཟེར་གྱི་ཡོད་རེད་ཟེར་ནས་ང་ཚོ་ལེགས་བཤད་ལྗོན་དབང་ནང་རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་གྱི་ཡོད་བ། འོ་དེ་རེད། དེ་འདྲ་ཡིན་ཙང་ད་ང་ཚོ་དེ་རིང་དེ་ལ་གོ་དོན་ཚང་མ་ལོག་གི་མཁྱེན་ཤག་ཤག་བྱས་པའི་སྟེང་ནས་དཔེ་བརྗོད་སྒང་ལ་གཙོ་བོ་འགྲོ་གི་ཡིན། ད་དེའི་དཔེ་བརྗོད་གཙོ་བོ་འགྲོ་བ་ལ་ཐོག་མ། ད་དཔེ་བརྗོད་བྲི་སྟངས་དེ་ལ་ཁ་མི་འདྲ་བ་གཉིས་ཡོད་རེད། ཨོ། དཔེ་བརྗོད་བྲི་སྟངས་དེ། ང་ཚོ་ཆུང་ཆུང་སྐབས་ལ་དཔེ་བརྗོད་ག་འདྲས་ལབ་ཀྱི་རེད་ཟེར་བ་ཡིན་ན། ག་ན་རོ་གོ་ལ་དཔེ་བརྗོད་ཅིག་བྲིས་ད་ལབ་ར། ཡ་གོ། ཡ་གོ། ཨ་ནི་ང་ལ་ངོ་ལ་དཔེ་བརྗོད་བྲིས་ད་ལབ་ད་བཟང་ངོ་། ད་ལ་དཔེ་བརྗོད་བྲིས་ད་ལབ་དེ་ཐོ། ནོ་ལ་དཔེ་བརྗོད་བྲིས་ད་ལབ་ཡིན་ནོ་འགྲོ་དཔེ་བརྗོད་གཅིག་པུ་བཞག་ཡོད་རེད། དེ་གི་གཅིག་པུ་གི་འདོད་པ་ཁེངས་བསྡད་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། མེད་པ་ཡིན་དུས་དེ་རིང་ང་ཚོ་དཔེ་བརྗོད་བཞག་སྟངས་དམིགས་བསལ་གྱིས་འགྲོ་གི་ཡིན། དེ་ཡང་དང་པོ་དེ་ཡིན་ད། ཨོ་ཡ། དང་པོ་ག་ན་རོ་གོ་ལ་དཔེ་བརྗོད་བཞག་གི་ཡིན་ད་རོ། ག་ན་རོ་གོ་ལ་དཔེ་བརྗོད་བཞག་པའི་དབང་དུ་བཏང་བ་ཡིན་ན། ཡ། ང་ཚོ་ཡིན་ན་མི་དེ་ཡ་གོ་གཅིག་པུ་བཞག་དགོས་རེད་པ། ད་དེ་གི་དཔེ་བརྗོད་བྱེད་སྟངས་དེ་གི་ཡི་གེ་བྲིས་ཡ་ལ་ཕན་གྱི་ཡོད་མ་རེད། ཕན་གྱི་མེད་པ་ཡིན་ཙང་ད་ཡག་པོ་བཞག་པ་ཡིན་ན་ག་འདྲས་བཞག་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི། དཔེར་ན་ཆ་བཞག་ཡིན་ན། དེང་གི་དུས་སུ། རང་ཁྱིམ་དུ་སྡོད་པ་དེ། ཡ། ཡ་གོ་ཟེར་བྱས་ནས། དཔེར་བརྗོད་བྱ་བའི་སྐབས་དེ་ལ་ད་འདི་འདྲའི་ཅིག་བྱ་ཐུབ་པ་ཅིག་བྱེད་དགོས་པ་རེད། ད་ག་ན་རོ་གོ་གི་དཔེར་བརྗོད་བྱ་ཡ་ལ། ནམ་རྒྱུན་ཡིན་ན་ཡ་གོ། བཟང་ངོ་། དེ་ཐོ། ཡིན་ནོ་ཟེར་གཅིག་པུ་སྦྱང་། དེ་དཔེར་བརྗོད་བྱ་ནས་བསྡད་ཀྱི་ཡོད་རེད། རྒྱུགས་སྤྲོད་ལ་དེ་གོ་ཆོད་འགྲོ་དགོས་རེད། ཡིན་ན་ཡང་དེ་གི་ཡི་གེ་བྲིས་ཡ་ལ་ཅིག་ཕན་གྱི་མ་རེད། ཨང་རྩིས་འདྲ་བོ་ཆགས་འགྲོ་གི་རེད། སྐད་ལབ་ཡ་དེ་ཨང་རྩིས་མ་རེད། སྐད་ལབ་ཡ་དེ་སྒྱུ་རྩལ་ཅིག་རེད། བེད་སྤྱོད་བྱེད་སྟངས་སྙིང་རྗེ་རུ་བཏང་སྟངས་གྲ་རྒྱས་རུ་བཏང་སྟངས་གོ་བདེ་རུ་བཏང་ཡ་དེ་འདྲའི་གི་ཆེད་ལས་ཐབས་ཤེས་བྱེད་དགོས་པ་ཡིན་དུས། ཡ་གོ་ལབ་ནས་གཅིག་པུ་བྲིས་ནས་བསྡད་ཀྱི་ཡོད་མ་རེད། ད་འདི་འཛིན་གྲྭ་གཉིས་པ་ཕྲུ་གུ་འདྲ་བོ་ཡིན་ན་ཁག་ཡོད་མ་རེད། རིང་པོ་བྲིས་ཐུབ་ཀྱི་ཡོད་མ་རེད་བ། ད་ང་ཚོ་དཔེ་ཆ་འདི་གི་སློབ་ཚན་ཡིན་ན་འཛིན་གྲྭ་དགུ་པ་ཡར་ལྟ་རུ་རེད་བ། དེ་འདྲ་ཡིན་ཙང་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ་ཏོག་ཙམ་རིང་ཙམ་བྲིས་ནས་གོ་ལ་ཡ། དེང་གི་དུས་སུ་རང་ཁྱིམ་དུ་སྡོད་པ་དེ་ཡ་གོ་ཟེར་ཡ་འདྲ་བོ། ད་གཉིས་པ་དེ་ལ་ང་ན་རོ་ངོ་ལ་དཔེར་བརྗོད་འདྲ་བོ་ཅིག་བྲིས་པ་ཡིན་ན། ང་ན་རོ་ངོ་ལ་རེད་ད། ང་ལ་ངོ་ལ་དཔེར་བརྗོད་བྲིས་པ་ཡིན་ན། ཨོ་ཡ། ཨ་ནི། ག་རེ་ག་རེ་གང་དཔེར་བརྗོད་བཞག་ན་ཡག་ས། དེང་སང་གི་གནས་སྟངས་སྒང་ལ་དཔེར་བརྗོད་རྐྱང་རྐྱང་བཞག་བཞག་ན་ཡག་ས་རེད་བ། རྒྱ་གར་སྲིད་བློན་མཆོག་གིས་ནད་འགོག་ཐབས་ལམ། ཐ་བ་ས་ཐབས། ལ་མ་ལམ། ཐབས་ལམ་དེ། བཟང་ངོ་ཟེར་བྱས་ནས། ཨོ་ཡ། ད་ང་ན་རོ་ངོ་རེད་ད། ང་ན་རོ་ངོ་དེ་ནམ་རྒྱུན་ཡིན་ན་བཟང་ངོ་གཅིག་པུ་བྲིས་ཡིན་ན་དེ་གི་འགྲིག་གི་ཡོད་མ་རེད། ད་ནི་དཔེར་བརྗོད་འདྲ་བོ་ཅིག་ཡིན་ན་ཚིག་གྲུབ་ནང་ལོགས་ལ་མར་བྲིས་ཐུབ་པ་བྱེད་དགོས་རེད། ཨ་ནི་དེའི་ནང་ལོགས་ལ་རྟགས་ཅིག་རྒྱག་དགོས་རེད། ཁྱེད་རང་རྫོགས་ཚིག་གི་དཔེར་བརྗོད་ག་བ་ལ་བྲིས་ཀྱི་ཡོད་རེད། འོག་ལ་རྟགས་ཅིག་རྒྱག་བྱས་ནས་འདུག་སེ་བྱས་ནས་བཞག་དགོས་རེད། རྒྱ་གར་སྲིད་བློན་མཆོག་གིས་ནད་འགོག་ཐབས་ལམ་དེ་བཟང་ངོ་ཟེར་ཡ་འདྲ་བོ་ཅིག་ད་ནང་བཞིན་གྱི་ད་དཔེར་བརྗོད་འདྲ་བོ་ཅིག་ད་ན་རོ་ཡིན་ན། ད་ན་རོ་དོ་དེ་རེད་ད། ད་ན་རོ་དོ་ལ་དཔེར་བརྗོད་འདྲ་བོ་ཅིག་བཞག་པ་ཡིན་ན། ནི་ག་རེ་བཞག་དགོས་ས་རེད་ཟེར་དུས། ད་ཨ་ཡ། རང་རེ་བོད་རིགས་རྣམས་ནི་རང་གི་གའོ་ཞ་གི་གུ་ཞི་ས་གཞིས། གཞིས་ཆགས། རང་རེའི་གཞིས་ཆགས་ཨ་ནི་རྣམས་རང་གི་གཞིས་ཆགས་སུ་བསྡད་ཡོད་དོ་ཟེར་ཡ་འདྲ་བོ། ད་དེ་འདྲ་འདྲ་བོ་ཅིག་ན་ཡོད་དོ་ཟེར་ཡ་འདྲ་བོ་ཅིག་ལ་དཔེར་བརྗོད་ཡིན་ན། རང་རེའི་བོད་རིགས་རྣམས་རང་གི་གཞིས་ཆགས་སུ་བསྡད་ཡོད་དོ་ཟེར་ཡ་འདྲ་བོ། འདུག་སེ་བྱས་ནས་དཔེར་བརྗོད་བཞག་དགོས་པ་རེད། དེ་བཞག་པ་ཡིན་ན་ཚིག་གྲུབ་བཟོ་སྟངས་ཡག་རུ་འགྲོ་གི་རེད། ད་དོ་བྱས་ནོ་ཡིན་པ་རེད་བ། ད་ནོ་ལ་དཔེར་བརྗོད་ཅིག་བཞག་པ་ཡིན་ན། དཔེར་ན། ང་ཚོས་ངོ་དེབ་དྲ་རྒྱའི་བརྒྱུད་ནས། ངོ་དེབ་དྲ་རྒྱའི་བརྒྱུད་ནས། ཨ་ནི་བོད་ཡིག་སྦྱོང་བཞིན་པ་ཡིན་ནོ་ཟེར་འགྲོ་གི་ཡིན་ན་ནོ་ལ་དཔེར་བརྗོད་རེད་བ། ཨོ་ཡ། ད་ངས་དེ་འདྲ་ཞིག་བྲིས་པ་ཅིག་ཡིན་ད། ཨོ་ཡ། ད་ན་ན་རོ་ནོ་ལ་དཔེར་བརྗོད་འདྲ་བོ་ཅིག་བྲིས་པ་ཡིན་ན། ང་ཚོས་ངོ་དེབ་དྲ་རྒྱའི་བརྒྱུད་ནས་བོད་ཡིག་སྦྱོང་བཞིན་པ་ཡིན་ནོ། ད་དེ་ངས་དཔེར་བརྗོད་དེ་ག་ཅི་ནས་བཞག་གི་ཡོད་རེད་ལབ་ཡིན་ན། ང་ཚོ་ནམ་རྒྱུན་དཔེར་བརྗོད་བཞག་པའི་སྐབས་ལ་དེ་གོང་ལ་ཞུས་པ་ནང་བཞིན་རེད། ཡིན་ནོ། ཡོད་དོ། ཡག་གོ། བཟང་ངོ་། ད་དེ་འདྲའི་གཅིག་པོ་ཞིག་དཔེར་བརྗོད་བཞག་བསྡད་པ་ཡིན་ན་ཡི་གེ་བྲིས་ཡ་ལ་ཡར་རྒྱས་ཆེར་འགྲོ་གི་ཡོད་མ་རེད། ཡི་གེ་བྲིས་ཡ་ལ་ཡར་རྒྱས་མ་འགྲོ་ན། ནི་ང་ཚོ་གི་རིག་གནས་སྦྱངས་པའི་དགོས་པ་འགྲུབ་གི་ཡོད་མ་རེད། ང་ཚོ་རིག་གནས་སྦྱང་ཡ་ལ་ད་ག་རེ་བྱས་ནས་སྦྱང་དགོས་རེད་ཟེར་བ་ཡིན་ན། ཡི་གེ་བྲིས་ཡ་ཀློག་ཡ་སྐད་ཡར་རྒྱས་འགྲོ་ཡ་ཆེད་དུ་སྦྱང་དགོས་རེད་བ། དེ་འདྲ་ཡིན་ཙང་དཔེར་བརྗོད་བྲིས་པའི་སྐབས་དེར་ཡིན་ན། ཡིན་གཅིག་མིན་གཅིག་རིང་ཙམ་དེ་འདྲ་བྲིས་ཡ་གལ་ཆེན་པོ་རེད། ད་ན་ན་རོ་ནོ་བར་དུ་བྲིས་ནས་སོ་སོ་གཞན་པ་དེ་ཚོ་སོ་སོ་གིས་བྲིས་ན་རེད་བ། སོ་སོ་གིས་བྲིས་ནས་འོག་ལ་Facebook comment འདི་འོག་མཆན་ནང་ལོགས་ལ་སོ་སོ་སོ་དཔེར་བརྗོད་བྲིས་ནས་བསྐུར་གནང་ན་ཡག་པོ་ཡོད་རེད། ཨ་ནི་སོ་སོ་གིས་བྲིས་པ་དེ་མི་གིས་རྟོགས་རྟོགས། ཨ་ནི་ཧ་གོ་གི་རེད་ལ། མི་གིས་བྲིས་པ་དེ་སོ་སོ་གིས་ལྟ་ཡ་ཡོད་ཡིན་ཙང་ཡག་པོ་ཡོད་རེད། ད་གོ་ངོ་དོ་ནོ་བྱས་པ་དང་འགྲིག་ཚར་སོང་། བོ་འདྲ་བོ། ང་རང་ཚོས་ད་ ད་ལྟ་རྒྱ་གར་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རིག་གནས་དེ་གི་སྔོན་འགོག་ཐད་ལ་རྒྱལ་ཁ་ཆེན་པོ་ཐོབ་བོ་ཟེར་འགྲོ། བ་ན་རོ་བོ། གོ་ང་དོ་ནོ་བོ། ད་མོ་ཟེར་དུས་ཙམ་པ་ལ་འབྱུང་འགྱུར་ཡང་ཨ་ནི་སྔོན་འགོག་འདི་འདྲ་ཞིག་གནང་ན་འབྱུང་འགྱུར་བདུན་ཕྲག་གཉིས་གསུམ་གྱི་ནང་ལ་ཨ་ནི་ན་ཚ་ཆ་ཚང་ཨ་ནི་གཙང་སེལ་ཐུབ་པའི་ཨ་ནི་གཙང་སེལ་ཐུབ་ཀྱི་རེད་སྙམ་མོ་ཟེར་འགྲོ། མ་ན་རོ་མོ། ད་ནང་བཞིན་གྱི་གོ་ང་དོ་ནོ་བོ་མོ། ད་འོ་ཟེར་ལབ་དུས་ཙམ་པ་ལ། ཨ་ནི་གལ་ཏེ་ང་ཚོས་ཨི་ཊ་ལི་གི་ལུང་པ་ནང་བཞིན་བྱས་ཀྱི་སྣང་མེད་དུ་ཤོར་ན། ང་ཚོས་ཀྱི་ནད་ཡམས་འདི་སྔོན་ག་རེ་ཟེར་དགོས་རེད། རྦད་དེ་རྩ་མེད་བཏང་ཡ་ལ་ཤིན་ཏུ་དཀའ་འོ་ཟེར་འགྲོ། འ་ན་རོ་འོ། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། གོ་ང་དོ་ནོ་བོ་མོ་འོ། ད་རོ་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་གི་ཡིན་ན། ད་ལྟའི་ང་ཚོའི་དུས་སྐབས་འདི་ལ་དགོན་པ་གྲྭ་ཚང་ཁག་གིས་ཨ་ནི་རྦད་དེ་རྒྱ་གར་གྱི་དབུལ་ཕོངས་དེ་གའི་དེ་ལ་རོགས་རམ་གནང་བ་དེ་གིས་རྒྱ་གར་མི་མང་ཚོས་ཀྱི་སེམས་ནང་ལ་བོད་པ་བོད་རིགས་རྣམས་ཀྱི་བཀའ་དྲིན་རབ་ཏུ་ཚོར་རོ་ཟེར། རོ་ལ་གོ་ང་དོ་ནོ་བོ་མོ་འོ་རོ་ལོ། ད་ལོ་ལབ་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད་པས་ཟེར་དུས། ད་ཡང་ཨ་འདྲ་འདྲ་བོ་ཡོད་ཆོག་གི་རེད་བ། ཨ་ནི་ད་ལྟའི་ཨ་ནི་དགོན་པ་གྲྭ་ཚང་ཁག་གི་མཐུན་འགྱུར་རོགས་རམ་ལ་བརྟེན་ནས་ཨ་ནི་བོད་རིགས་ཙམ་མ་ཚད་རྒྱ་གར་གྱི་ཡུལ་མི་ཕལ་ཆེ་བ་གི་དཀའ་ངལ་སེལ་ལོ་ཟེར་རོ། ད་ག་ནང་བཞིན་གྱི་གོ་ང་དོ་ནོ་བོ་མོ་འོ་རོ་ལོ་སོ། ད་ཨ་ནི་ད་ག་རེ་ཟེར་དགོས་རེད། སོ་འདྲ་པོ་བྱས་ནས་ཆ་མཚོན་པ་ཡིན་ན། ད་ལྟའི་དུས་ཚོད་ལ་སློབ་ཕྲུག་ཕལ་ཆེ་བ་གི་ནང་དུ་བསྡད་ནས་རང་རང་གི་ཨ་ནི་སློབ་སྦྱོང་དེ་གས་དེ་དྲ་ཐོག་ནས་ཨ་ནི་སྦྱངས་སོ་ཟེར། ད་ག་ནང་བཞིན་གྱི་ད་ཏོ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ལྟའི་དུས་སྐབས་འདི་ལ་ང་རང་ཚོའི་ཨ་ནི་རྦད་དེ་བཙན་བྱོལ་བོད་གཞུང་དང་དགོན་པ་གྲྭ་ཚང་ཁག་གི་བཀའ་དྲིན་རྣམས་མི་མང་ཐམས་ཅད་ཀྱིས་རབ་ཏུ་དྲན་ཏོ་ཟེར་འདྲ་བོ། འོ་དེ་འདྲའི་བཟོ་འདྲ་བོ་ཅིག་ནས་དཔེ་བརྗོད་མང་པོ་བྲིས་ནས་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རེད་བ། དེ་གལ་ཆེན་པོ་ཞེ་དྲག་རེད། དེ་ཐུགས་ལ་བཅངས་པའི་ཐོག་ནས་ཁྱེད་རྣམ་པ་ཚོས་དཔེ་བརྗོད་འདི་འདྲའི་འདྲ་བོ་དེ་འདྲའི་གང་མང་མང་ཅིག་མར་བྲིས་རོགས་གྱིས་ཞུ་ཡ་དེ་དང་། ད་རིམ་པ་གཉིས་པ་སྒང་ལ་ཡར་འཕར་དགོས་པ་རེད། རིམ་པ་གཉིས་པ་སྒང་ལ་ཡར་འཕར་དགོས་རེད་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། ད་དཔེ་བརྗོད་དེ་གས་དེ་འདི་འདྲའི་གཅིག་པོ་བྲིས་བསྡད་ན་འགྲིག་གི་ཡོད་རེད་པས་ལབ་ན་འགྲིག་གི་ཡོད་མ་རེད། སྤྱིར་བཏང་ནས་རྫོགས་ཚིག་ཟེར་ཡ་ཅིག་ཡོད་རེད་པ། དེ་ང་ཚོའི་སྐད་ཆ་གི་ནང་ལོགས་ལ་ད་གམ་སེ་བེད་སྤྱོད་བྱེད་ཀྱི་མ་རེད། དེབ་རྩོམ་བྲིས་དུས་ནང་ལ་བེད་སྤྱོད་བྱེད་ཀྱི་རེད་མ་གཏོགས། འགྲོ་ལ་རོ། ཁྱོད་ག་པར་འགྲོ་གི་ཡིན་ལབ་དུས་ཙམ་པ་ལ། ང་ཚོང་ཁང་ལ་འགྲོ་གི་ཡིན་ནོ་འདྲ་བོ་ཞིག་ལབ་བསྡད་དེ་ཚོ་སྐད་ཆ་ཁྱད་མཚར་འདྲ་བོ་ཆགས་འགྲོ་གི་རེད། ག་པར་ཡོད་ལབ་དུས་ཙམ་པ་ལ་ང་ནང་ལ་ཡོད་དོ་འདྲ་བོ་ཞིག་ལབ་བསྡད་ན། སྐད་ཆ་གི་ནང་ལོགས་ལ་ད་གམ་སེ་ནན་པོ་ཡོད་མ་རེད། སྔོན་མ་ཕྱི་རྒྱལ་བོད་སྐད་སྦྱང་མཁན་ཅིག་གིས་དེ་འདྲས་ལབ་རེད་ཟེར་ག་ཞོར། ཨ་ནི་འདི་སུ་རེད་ཟེར། འདི་ངའི་སྐྱེ་དམན་རེད་ཟེར་ཡ་ཅིག་ལབ་ཡ་ལ། ཁོ་རང་གི་མིང་ལ་མའི་ཀལ་ཡིན་པ་འདྲ། བདག་ནི་མའི་ཀལ་འོ། འདི་ནི་བདག་གི་ཆུང་མའོ་ལབ་རེད་ཟེར། དེ་སྙིང་རྗེ་མོ་མི་འདུག་ང་མའི་ཀལ་ཡིན། འདི་ངའི་སྐྱེ་དམན་རེད་ཟེར་ལབ་ན་འགྲིག་གི་རེད་མ་གཏོགས། བདག་ནི་མའི་ཀལ་འོ། འདི་ནི་བདག་གི་ཆུང་མའོ་ལབ་ནས་རྫོགས་ཚིག་ཆ་ཚང་ལ་རྫོགས་ཚིག་སྦྱར་བསྡད་པ་ཡིན་ན། གནའ་སྔོན་མ་གི་དེབ་ཀྱི་ཀློག་སྟངས་ཀྱི་written language་གི་ཤུགས་ཆེན་པོ་ཡོད་རེད་མ་གཏོགས། ང་ཚོ་spoken language་སྐད་ཆ་གི་ནང་ལོགས་ལ་ད་གམ་སེ་གི་ལེན་པོ་ཡོད་མ་རེད། སྐད་ཆ་གི་ནང་ལོགས་ལ་ལེན་པོ་ཆགས་ཡ་ལ་ག་རེ་བེད་སྤྱོད་བྱེད་དགོས་པ་རེད་ཟེར་ན། དེང་སང་རྫོགས་ཚིག་བེད་སྤྱོད་བྱེད་དགོས་པ་མ་རེད། ག་རེ་བེད་སྤྱོད་བྱེད་དགོས་པ་རེད། བྱུང་། སོང་། འོ་དེ་གས་དེ་བེད་སྤྱོད་བྱེད་དགོས་པ་རེད། འདི་ཡང་གལ་ཆེན་པོ་ཞེ་དྲག་རེད། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་དང་ས་ན་རོ་སོ་ང་སོང་དེ། ཨ་ནི་དེང་སང་རྫོགས་ཚིག་གི་དོན་ཚབ་ལ་བེད་སྤྱོད་བྱེད་དགོས་རེད། ཨ་ནི་ང་ཕ་གིའི་ཕ་ག་ལ་ཕྱིན་པ་ཡིན། ཡང་མིན་ན་ཡིན། ཨ་ནི་ཁོང་སླེབས་སོང་། སླེབས་སོང་། ང་ལ་ཨ་ནི་བྱ་དགའ་འདི་འདྲ་ཞིག་ཐོབ་བྱུང་། ང་ལ་བྱ་དགའ་འདི་འདྲ་ཞིག་ཐོབ་པོ་ལབ་ཡ་འདྲ་བོ་འདི་འདྲ་ལབ་འདི་འདྲ་ཁྱད་མཚར་ཞེ་པོ་ཅིག་ཐོབ་པོ་འདྲ་བོ་ཞིག་དང་། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཁོང་འདི་ག་ལ་ཨ་ནི་ག་རེ་ཟེར་དགོས་རེད། ཕེབས་སོང་ལབ་ནས་ཁྱད་མཚར་ཡོད་རེད། ཕེབས་སོང་། ཕེབས་བྱུང་ཟེར་ཡ་གི་བྱུང་དང་སོང་གཉིས་དེ་དེང་སང་སྐད་ཆ་ནང་ལ་བེད་སྤྱོད་མང་བྱེད་དགོས་རེད། དེའི་སྟེང་ནས་ད་ང་ཚོ་རྫོགས་ཚིག་གི་དཔེ་བརྗོད་བྲིས་སྟངས་ཀྱི་རིམ་པ་གཉིས་པ་དེ་འགྲོ་གི་ཡིན། རིམ་པ་གཉིས་པ་དེ་ག་རེ་རེད་ཟེར་དུས། ཨ་ཡ། རིམ་པ་གཉིས་པ་དེ་ད་དཔེ་བརྗོད་དེ་གས་བྲིས་ཡོང་དུས་སྐབས་ལ་ཚིགས་བཅད་ཀྱི་ནང་ལོགས་ལ་དཔེ་བརྗོད་བྲིས་ཡ་འབད་བརྩོན་བྱེད་དགོས་པ་རེད། ད་དེ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ། ད་ངས་སང་ཉིན་ནས་ཁྲིད་ཡ་གི་སློབ་ཚན་དེ་ཚོ་ནང་ལོགས་ལ་ཤུགས་རྒྱག་ཡ་གཙོ་བོ་འདྲ་བོ་དེ་འོ་འདི་རྒྱབ་ཡ་གི་ཚུལ་འབད་བརྩོན་བྱེད་ཀྱི་ཡོད། དཔེ་བརྗོད་བྲིས་སྟངས་དེ། ང་ཚོ་དྲང་པོ་དྲང་རྐྱང་བཤད་པ་ཡིན་ན། ཡར་རྒྱས་མ་འགྲོ་ཡ་གི་རྒྱུ་རྐྱེན་གཙོ་བོ་ནང་དེ་གཙོ་བོ་དེ་རྒྱུ་མཚན་གཉིས་རེད། གཅིག་དེ། སོ་སོའི་ངོས་ནས་དེབ་གཞན་པ་དེ་འདྲ་ཀློག་གི་ཡོད་མ་རེད། སྒྲུང་དེབ་གཅིག་རེད། གཉིས་པ་དེ་སོ་སོའི་ངོས་ནས་དཔེ་བརྗོད་བྲིས་གི་ཡོད་མ་རེད། ཁྱེད་རང་ཚོད་དཔག་བྱས་ནས་བསམ་བློ་ཞིག་བཏང་ན་ཕྱིར་དྲན་བྱས་ད་རེད་བ། ཁྱེད་རང་གིས་ད་ལྟ་བར་དུ་སུམ་ཅུ་པ་དང་ལེགས་བཤད་ལྗོན་དབང་དེ་འདྲ་སྦྱངས་ཡོད་རེད། ཡིན་ན་ཡང་རྫོགས་ཚིག་དཔེར་བརྗོད་བྲིས་100་200་བྲིས་མྱོང་ཨེ། ཕལ་ཆེར་བྲིས་མྱོང་ཡོད་མ་རེད། མི་མང་ཆེ་བས། བྲིས་མ་མྱོང་བ་ཡིན་ཙང་ཨ་ནི་ང་རང་ཚོ་ལ་ཡི་གེ་བྲིས་དུས་ལ་ཐད་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་བརྗོད་ག་ཚོད་མང་བྲིས་ཡོད་ན་ཁྱེད་རང་ཡི་གེ་བྲིས་ཡ་ལ་དཀའ་ངལ་ཉུང་དུ་ཉུང་དུ་འགྲོ་གི་རེད། དེ་འདྲ་ཡིན་ཙང་དཔེར་བརྗོད་དེ་རིང་ང་ཚོའི་དྲ་ཐོག་གི་སློབ་ཚན་འདིའི་བརྒྱུད་ནས་ཁྱེད་རྣམ་པ་ཚོས་ཀྱི་དཔེར་བརྗོད་གང་མང་མང་ཞིག་བྲིས་ཡ་ཅིག་མ་གཏོགས། མཁས་པ་ཁག་གི་འདོད་ཚུལ། ཡར་རེད་མར་རེད་ཟེར་ཡ་ཚོ་ང་རྩ་བ་ཉིད་ནས་ཞུ་གི་མེད། དཔེར་བརྗོད་བྲིས་སྟངས་རེད། ད་དཔེར་བརྗོད་བྲིས་སྟངས་ཀྱི་རིམ་པ་གསུམ་པ་དེ། རིམ་པ་དང་པོ་དེ་ལས་སླ་ཤོས་དེ་རེད་བ། ཡ་གོ་ཟ་ངོ་དེ་དོ་ཡིན་ནོ་ཟེར་ཡ་དེ་རེད། རིམ་པ་གཉིས་པ་དེ་ད་གིན་ཚིག་ལྷུག་ནང་ལོགས་ལ་དཔེར་བརྗོད་དེ་རིང་ཚིག་གྲུབ་རིང་བྲིས་ཡ་དེ་རེད། ད་རིམ་པ་གསུམ་པ་དེ་ག་རེ་རེད་ལབ་ན་ཚིགས་བཅད་ཀྱི་ནང་ལོགས་ལ་སྙན་ངག་བྲིས་ཡ་དེ་རེད། ད་དེ་ངས་ཁྱེད་རང་ཚོ་ལ་དེ་རིང་དཔེ་མཚོན་ཞིག་སྟོན་གྱི་ཡིན། ཡིན་ད། དང་པོ། ད་དེ་ཡ། རྒྱ་ནག་དེང་སང་རྒྱ་ནག་གི་ནད་ཡམས་དེ་རེད་བ། ད་ནད་ཡམས་སྐོར་ལ་བྲིས་བཞག་ན་ཡག་ས་རེད། རྒྱ་ནག་གི་ནད་ཡམས། རྒྱ་ནག་ནད་ཡམས། ད་དེ་འདྲའི་ཞིག་སྐབས་ལ་དར་ཆ་དེ་ཚོ་ལ་བསམ་བློ་བཏང་ནས་ཡམས་དེ་ལ་ས་ཡོད་རེད་བ། འོ་ཡ། རྒྱ་ནག་ནད་ཡམས། གང་སར། ས་ར་སར། ཁ་ཡ་བཏགས་ཁྱ་བ་ཁྱབ། རྒྱ་ནག་ནད་ཡམས་གང་སར་ཁྱབ་འདུག་གོ། ཨོ་ཡ། དེ་ཆགས་སོང་། རྒྱ་ནག་ནད་ཡམས་གང་སར་ཁྱབ་འདུག་གོ་ཟེར་བྱས་ནས་མཐའ་མ་དེ་ག་རེ་སླེབས་སོང་། རྫོགས་ཚིག་ག་ན་རོ་གོ་དེ་སླེབས་སོང་། ད་ངས་དཔེར་བརྗོད་དེ་གཞན་པ་དེ་གོ་ནས་དེ་འགོ་བཙུགས་ནས་བྲིས་ཡིན་ད། ཨ་ལས་ཨ་ནི་ག་ན་རོ་གོ་དེ། ག་ན་རོ་གོ་ཡོད་ཚད་ཚང་མ་ལ་རྫོགས་ཚིག་མ་རེད། མཚམས་མཚམས་ཨ་མཆོག་གོ་ཡ་གོ་ལ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་འདི་གཉིས་མ་འཁྲུག་ཡ་ཆེད་དུ་ངས་དཔེར་བརྗོད་བྲིས་ཀྱི་ཡོད། རྒྱ་ནག་ནད་ཡམས་གང་སར་ཁྱབ་འདུག་གོ། ཨ་ནི། ད་གོ་རྒྱུ་མེད་མཁན་དེ་ཚོས་དེང་སང་རྒྱུག་པ་རྫོགས་འདུག་བ། གོ་རྒྱུ་མེད་མཁན། གོ་རྒྱུ་མེད་མཁན། ཨ་ནི་ག་རེ་ཟེར་དགོས་རེད། ག་རེ་གིས་རྡུང་གི་འདུག་རྒྱུག་པ་གིས་རྡུང་གི་འདུག་བ། རྒྱུག་རྡུང་ཟེར་གྱི་རེད། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ཨ་ནི་ར་ད་བཏགས་རྡ་ཞབས་ཀྱུ་རྡུ་ང་རྡུང་། ཨ་ནི་གོ་རྒྱུ་མེད་མཁན་རྒྱུག་རྡུང་བཏང་སོང་ངོ་། ག་འོ་ད་ང་བཏང་། ས་ན་རོ་སོ་ང་སོང་། ཨོ་ཡ། ཨོ་དེ་འདྲའི་བྱས་ནས་བསམ་བློ་བཏང་དུས་ཨ་ནི་གོ་རྒྱུ་མེད་མཁན་རྒྱུག་རྡུང་བཏང་སོང་ངོ་། ངོ་དེ་བེད་སྤྱོད་ཆགས་སོང་། ད་དེ་གཞུག་གུ་དེ་ལ་ངོ་རེད་ད། ངོ་ཟེར་དུས་ཙམ་པ་ལ་རྫོགས་ཚིག་གི་ངོ་རེད། མཚམས་མཚམས་ངོ་ཟེར་ཡ་གདོང་པ་ལ་ངོ་ཟེར་ཡོད་པ། ད་ངས་གདོང་པ་ལ་ངོ་ཡ་གི་ཐོག་ནས་བེད་སྤྱོད་བྲིས་ད་ར། ཨ་ནི་ག་རེ་ངོ་ལ་དེང་སང་ག་རེ་གོན་ནས་འགྲོ་གི་རེད། ཨ་ནི་ངོ་ལ་རས་ཀྱིས་བཏུམས་ནས་རེད་བ། ཨོ་ཡ། ངོ་ལ་རས་ཀྱིས་བཏུམས་ནས་རས་ཀྱིས་ཟེར་ནས་ས་ཡོད་རེད། རས་ཀྱིས། ངོ་ལ་རས་ཀྱིས་བཏུམས་ནས། ཨ་ནི། བསྐྱོད་ཡོད་དོ། བསྐྱོད་ཟེར་ཡ་དེ་སླེབས་ཡོང་དུས་ཙམ་པ་ལ་དེ་ལ་ག་རེ་སླེབས་ཀྱི་རེད་ཟེར་ན་ད་སླེབས་ཡོད་རེད་བ། ད་སླེབས་ན་དེ། ད་ན་རོ་དོ་ཏག་ཏག་སླེབས་ཡོང་དགོས་རེད། ངོ་ལ་རས་ཀྱིས་བཏུམས་ནས་བསྐྱོད་ཡོད་དོ། དོ་དེ་སླེབས་སོང་། ད་དོ་སླེབས་ཡོང་དུས་ཙམ་པ་ལ་ད་དོ་ནས་འགོ་བཙུགས་ནས་བྲིས་དགོས་རེད་བ། ཨ་ནི་དོ་སླེབས་ཡོང་དུས་ཙམ་པ་ལ་མཚམས་མཚམས་དོ་ཟེར་ཡ་དེ་དོ་སྣང་ཟེར་ཡ་གི་དོ་དང་དོ་ཁུར་ཟེར་ཡ་དེ། སོ་སོའི་འགན་ལེན་ཡ་ལ་དོ་ཁུར་ཟེར་གི་རེད་བ། འོ་ཡ། ཨ་ནི་དོ་ཁུར་ཡོད་ན། ཨ་ནི་དོ་ཁུར་ཡོད་ན། ཨ་ནི་ཐེམ་སྤང་མཆོག་ཡིན་ནོ། ཐེམ་སྤང་། ཐེམ་སྤང་ཟེར་དེ་གལ་ཆེན་པོ་ཞིག་རེད། ཐེམ་སྤང་མཆོག་ཡིན་ནོ་བྱས་ནས་དེ་འདྲའི་བྱས་ནས་སླེབས་ཡོང་དུས་ད་འདི་ཏག་ཏག་ཅིག་ན་ན་རོ་ནོ་དེ་སླེབས་སོང་སྟེ། བྱས་ཙང་རྒྱ་ནག་ནད་ཡམས་གང་སར་ཁྱབ་འདུག་གོ། གོ་རྒྱུ་མེད་མཁན་རྒྱུག་རྡུང་བཏང་སོང་ངོ་། ངོ་ལ་རས་ཀྱིས་བཏུམས་ནས་ཨ་ནི་བསྐྱོད་ཡོད་དོ། ཨོ་ད། དེ་ཡོད་དོ། ཨོ་ཡ། བསྐྱོད་ཡོད་དོ། དོ་ཁུར་ཡོད་ན་ཐེམ་སྤང་མཆོག་ཡིན་ནོ་ཟེར་བྱས་ནས། འོ་འདུག་བྱས་ནས་བསམ་བློ་བཏང་འོང་དུས་དེའི་དཔེ་བརྗོད་དེ་ག་འདྲས་ཆགས་འགྲོ་གི་རེད་ཟེར་དུས་ད་ཏག་ཏག་རེད་པ་ཅིག་རྫོགས་ཚིག་གི་དཔེ་བརྗོད་ཏག་ཏག་ཆགས་འགྲོ་གི་རེད། དེ་དཔེ་མཚོན་རབ་གཅིག་རེད། ད་ཁྱེད་རྣམ་པ་ཚོ་གིས་འདི་པོ་སི་བྱེད་ཀྱི་བྱེད་ཀྱི་བྱས་མར་བཀག་ནས་འདི་འདྲའི་འདྲ་བོ་དཔེ་བརྗོད་བྲིས་ཡ་འབད་བརྩོན་བྱེད་དགོས་རེད། ཡིན་གཅིག་མིན་གཅིག་གི་ཡང་གོ་གོ་ཟེར་ནས་མཉམ་དུ་སླེབས་དགོས་ཡ་དེ་འདྲ་ཡོད་མ་རེད། འདི་ཡང་སྙན་ངག་ནང་ལོགས་ལ་བྲིས་ཡ་དཀའ་ལས་ཁག་པོ་ཅིག་རེད། མཐའ་ཐོག་འཇལ་བའི་སྒྲ་རྒྱན་ཟེར་ནས་སྙན་ངག་ལེའུ་གསུམ་པའི་གི་བྲིས་སྟངས་ཅིག་རེད་བ། རྒྱ་ནག་ནད་ཡམས་གང་སར་ཁྱབ་འདུག་གོ། ཨ་ནི་གོ་ནས་འགོ་བཙུགས་རེད། གོ་རྒྱུ་མེད་མཁན་རྒྱུག་རྡུང་བཏང་སོང་ངོ་། ངོ་རེད། ངོ་ཐོག་ནས་འགོ་བཙུགས་རེད། ངོ་ལ་རས་ཀྱིས་བཏུམས་ནས་བསྐྱོད་ཡོད་དོ་རེད། དོ་ནས་འགོ་བཙུགས་པ། དོ་ཁུར་མེད་ན་དོ་ཁུར་ཡོད་ན་ཐེམ་སྤང་མཆོག་ཡིན་ནོ་ཟེར་བྱས་ནས། ཐེམ་སྤང་ཟེར་དུས་སོ་སོའི་གི་ཁྱིམ་ཚང་གི་ཐེམ་པ་དེ་བརྒལ་ནས་མ་འགྲོ་ཡ་དེ་ཁ་སོ་རེད། ཐེམ་པ་སྤངས་པ་དེ་བརྒལ་ནས་འགྲོ་ཡ་སྤངས་པ་དེ་ལ་ཐེམ་སྤང་ཟེར་བ། ད་ལོག་ཀྱང་འོ་དེ་རེད། འོ་དེ་འདྲའི་བཟོ་འདྲ་དཔེ་བརྗོད་གཅིག་བྱས། ད་ཡང་བསྐྱར་དཔེ་བརྗོད་ཁ་ཤས་ཤིག་ལབ་ཡིན་ད། ན་བྱས་ན་བར་དུ་འགྲོ་ཚར་སོང་། འོ་ཡ། དེའི་གཞུག་གུ་དེ་ལ་ན་སྒང་ལ་ཡིན་ད་རོ། ན་སྒང་ལ་སླེབས་འོང་དུས་ཙམ་པ་ལ་ནོ། ནོ་ནོ། ནོ་ནོ་ཟེར་ནི་སྤུན་ཀྱག་ཆུང་བ་ལ་ཟེར་གི་རེད་པ། ནོ་ནོ་ཟེར་ཡ་དེ། ཨ་ནི་ནོ་ནོ་སྤུན་སོགས། ནོ་ནོ་སྤུན་སོགས། ཨ་ནི་ བོ་སླེབས་སོང་ཨ། རེད་བ། ནོར་ནོར་སྤུན་སོགས་འཕྲད་ཀྱང་མི་ཐུབ་བོ། བོ་དེ་སླེབས་སོང་ཨ། ད་བོ་ནས་འགོ་བཙུགས་དགོས་རེད་བ། ཨ་ནི་བོ་ཟེར་ཡ་གི་ཚིག་དེ། རྫོགས་ཚིག་གི་བོད་སྐད་ཙམ་དུ་མ་ཟད་བོ་བ་ཟེར་དུས་ང་ཚོ་ཨ་ནི་ཕོར་པ་ནང་ལོགས་ནས་ཆུ་དེ་ནི་བོས་སོང་ཟེར་གྱི་རེད་བ། དེའི་བོས་དེ་རེད་ད། ཨ་ནི་ད་དེང་སང་ཡིན་ན་ཁ་ལག་རག་ཡ་ལ་དཔེ་དཀའ་ལས་ཞེ་པོ་འདུག་བ། དེ་འདྲ་ཡིན་ཙང་བོ་བའི་ཟས་ཨང་། བོ་བའི་ཟས་ཀྱང་། བོ་བའི་ཟས་ཀྱང་རིན་ཐང་ཆེར་བསམ་མོ། ར་གི་གུ་རི་ན་རིན། ཐ་ན་ཐང་། ཆ་འགྲེང་བུ་ཆེ་ར་ཆེར། བ་འོ་ས་མ་བསམ། མ་ན་རོ་མོ། བོ་བའི་ཟས་ཀྱང་རིན་ཐང་ཆེར་བསམ་མོ་ཟེར་ནས། ཅིག་མ་བོས་ཚར་རྒྱུ་གི་ཁ་ལག་ཡིན་ནས་ནམ་རྒྱུན་ཡིན་ན་མར་བཤོས་བཞག་ཡ་རོ་བརྗོད། དེང་སང་ཁ་ལག་དཀོན་པོ་ཆགས་ཡིན་ཙང་དེ་ཚོ་ཡིན་ནས་རིན་ཐང་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་མོ། ད་མོ་རེད་ད། ད་མོ་ནས་འགོ་བཙུགས་ཡོང་དུས་ཙམ་པ་ད་མོ་ཚུད་དུས། ད་མོ་དེ་ནམ་རྒྱུན་མོ་རྒྱག་ཡག་གི་མོ་དེ་ལ་གོ་བ་རེད་བ། དེ་འདྲ་ཡིན་ཙང་ད་དེང་སང་མོ་རྒྱག་མཁན་ཞེ་དྲག་མི་འདུག་བ། ན་ཚ་དེ་ག་འདྲས་དྲག་འགྲོ་གི་རེད། ལུང་དང་རྩིས་དེ་འདྲས་ལུང་བསྟན་དེ་འདྲས་ཞེ་དྲག་མི་འདུག་རེད་བ་དེང་སང་། མོ་ལུང་། མོ་ལུང་རྩིས་རྒྱག་མོ་ལུང་རྩིས་རྒྱབ་བྱེད་མཁན། བྱས་ན་བྱས་ད་བྱེད། མ་འོ་ཁ་ན་མཁན། མོ་ལུང་རྩིས་རྒྱབ་བྱེད་མཁན་ཆེར་དཀའོ། ཆ་འགྲེང་བུ་ཆེ་ར་ཆེར། ད་འོ་ཀ་དཀའ། འ་ན་རོ། མོ་ལུང་རྩིས་རྒྱག་བྱེད་མཁན་ཆེར་དཀའོ། དེ་ནས་དེ་གཞུག་གུ་དེ་ལ་འོ་རེད་དོ། འོ་ཡིན་ཙང་འོ་ཟེར་དེ་འོ་ཅག་ཟེར་དེ་ལ་བེད་སྤྱོད་བྱས། འོ་ཅག་ཟེར་ན་ང་ཚོ་ལ་ཟེར་བ་རེད། དེ་འདྲ་ཡིན་ཙང་ཆེར་དཀའོ། འོ་ཅག་ལོ་འདིར། ལོ་འདིར་ད་ང་ཚོ་མྱང་རེད། 2020ལ་2020ལ། འོ་ཡ། འོ་ཅག་ལོ་འདིར་སྡུག་པོ་རབ་ཚོར་རོ། སྡུག་པོ་རབ་ཚོར་རོ། འོ་ཡ། དེ་འདྲའི་བྱེད་འོང་དུས་ག་རེ་ཆགས་སོང་། དེ། ནོར་ནོར་སྤུན་སོགས་འཕྲད་ཀྱང་མི་ཐུབ་བོ། སོ་སོ་གི་ནོར་ནོར་སྤུན་ཀྱག་ཆུང་བ་དེ་འདྲ་ཡིན་ནའི་ཐུབ་ཡ་མི་འདུག་བོ་བའི་ཟས་ཀྱང་རིན་ཐང་ཆེ་བསམ་མོ། མ་བོས་ཚར་རྒྱུ་གི་ཟས་ཡིན་ནའི་མ་གཡུག་མ་དྲག་འདྲ་བོ་དེ་རྩ་ཆེན་པོ་འདྲ་བོ་ཅིག་ཆགས་ཡོང་གི་འདུག་མོ་ལུང་རྩིས་རྒྱག་བྱེད་མཁན་ཆེར་དཀའོ། ད་ལོ་ཡིན་ན་མོ་རྒྱབ་ལུང་བསྟན་རྒྱབ་རྩིས་རྒྱག་མཁན་བྱེད་མཁན་ཡང་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ཤག་འོ་ཅག་ལོ་འདིར་སྡུག་པོ་རབ་ཚོར་རོ། འོ་ཅག་ང་ཚོ་ཚང་མ་ལོ་འདི་ལ་སྡུག་པོ་ཞེ་པོ་མྱངས་སོང་ད་ཟེར་ནས། ནོར་ནོར། ནོར་ནས་འགོ་བཙུགས་བྱས། ནོར་ནོར་སྤུན་སོགས་འཕྲད་ཀྱང་མི་ཐུབ་བོ། བོ་ནས་འགོ་བཙུགས། བོ་བའི་ཟས་ཀྱང་རིན་ཐང་ཆེ་བསམ་མོ། མོ་ནས་འགོ་བཙུགས། མོ་ལུང་རྩིས་རྒྱག་བྱེད་མཁན་ཆེར་དཀའོ། འོ་ནས་འགོ་བཙུགས། འོ་ཅག་ལོ་འདིར་སྡུག་པོ་རབ་ཚོར་རོ། རོ་ནས་རོ་ཚང་ཤག་ཡང་རོ་ནས་འགོ་བཙུགས་རེད། ད་འདི་ག་རེ་བྱས་ནས་ལབ་རེད་ཟེར་དུས་ཙམ་པ་ལ། མི་ཐུབ་བོ་ཞེས་པའི་བོ་དེ་རྫོགས་ཚིག་རེད། བོ་བའི་ཟས་ཞེས་པའི་བོ་དེ་རྫོགས་ཚིག་མ་རེད། མིང་རེད། བསམ་མོ་ཞེས་པའི་མོ་དེ་རྫོགས་ཚིག་རེད། མོ་ལུང་རྩིས་རྒྱག་ཞེས་པའི་མོ་དེ་རྫོགས་ཚིག་མ་རེད། འོ་ཞེས་པ་དེ་རྫོགས་ཚིག་རེད། འོ་ཅག་ཞེས་པའི་འོ་དེ་རྫོགས་ཚིག་མ་རེད། དེ་འདྲ་ཡིན་ཙང་ཁ་ཐུག་ཁ་ཐུག་ལ་རྫོགས་ཚིག་ཡིན་མ་ཡིན་གྱི་ཁྱད་པར་ཡོད་རེད་པ། དེ་གས་ཧ་གོ་ཡག་གི་ཆེད་དུ་ཞུས་པ་རེད། ད་དེ་གཞུག་གུ་གི་གནས་ཚུལ་དེ་ཞུས་པ་རེད། ད་ང་ཚོ་ར་བར་དུ་འགྲོ་ཚར་སོང་། ད་རོ་ལོ་སོ་ཏོ་བྱས་ནས། དེ་གསུམ་དེ་འགྲོ་གིན་ད། འོ་ཡ། ད་ང་ཚོ་རྫོགས་ཚིག་གི་དཔེ་བརྗོད་མི་འདྲ་བ་རེ་བ་བྲིས་པ་ད། འོ་ཡ། ད་རོ་ཟེར་གྱི་འདི་སླེབས་འོང་དུས་ཙམ་པ་ལ་རོ་ཟེར་ཡ་དེ། མི་ཤི་ཚར་དུས་རོ་དེ་ལ་རོ་ལབ་ཀྱི་རེད་པ། དེ་འདྲ་ཡིན་ཙང་དེ་བེད་སྤྱོད་བྱེད་ཀྱིན་ད། རོ། ཨ་ནི་ག་རེ་ཟེར་དགོས་རེད། འོ་ཡ། རོ་དང་ཕུང་པོ་གཉིས་དོན་གཅིག་རེད་པ། རོ་ཕུང་། རོ་ཕུང་མང་པོ་དུར་ཁྲོད་ནང་དུ་སྐྱེལ། ད་དེང་སང་ཡིན་ན་མི་འབུམ་དང་འབུམ་ཤི་འགྲོ་བ་ར། དེ་འདྲ་ཡིན་ཙང་རོ་ཕུང་མང་པོ་དུར་ཁྲོད་ནང་སྐྱེལ་ལོ། ལོ་ཆགས་སོང་། རོ་ཕུང་མང་པོ་དུར་ཁྲོད་ནང་སྐྱེལ་ལོ། ལོ་ཉི་མ་ཉི་མ་ལ་སྟོང་ཕྲག་སྟོང་ཕྲག་ཤི་འགྲོ་གི་འདུག་ཤི་ནས་དུར་ཁྲོད་ལ་སྐྱེལ་གྱི་འདུག་ལོ། ད་ལོ་དེ་ལས་སླེབས་སོང་། ཨ་ནི་ལོ་དེ་ཡང་ང་ཚོ་ནམ་རྒྱུན་གྱི་ལོ་དེ་ལ་གོ་གི་རེད་བ། ལོ་ལ་གོ་གི་ཡོད་ཙང་ཨ་ནི་ག་རེ་ཟེར་དགོས་རེད། ལོ་དེ་ལ་ཡོད་དུས་ཙམ་པ་ལ་ལོ་འདིར། ང་ཚོ་ལོ་འདི་ལ། ཨ་ནི་ཚང་མར། ཚང་མ་ལ་ག་རེ་སྐྱེས་སོང་། ད་ལོ་ཡིན་ན་དངངས་སྐྲག་སྐྱེས་རེད་ར། པེ་ནིག་ཡིན་ན་ཅིག་ཟེར་ནས། ད་འོ་དངངས་ང་ས་དངངས་དེ། ལོ་འདིར་ཚང་མར་དངངས་སྐྲག་ཨ་ནི་ང་རོ་རོ་ལོ་སོ་སླེབས་དགོས་པ་ར། དངངས་སྐྲག་རབ་སྐྱེས་སོ་ལ་ནི་སོ་སླེབས། ད་ད་སླེབས། རབ་སྐྱེས་སོ། ད་ད་སླེབས་སོང་ཨ། དེ། ལོ་འདིར་ཚང་མ་དངངས་སྐྲག་རབ་སྐྱེས་སོ། སོ་དེ་སླེབས་སོང་། ད་སོ་དེ་སླེབས་འོང་དུས་ཙམ་པ་ལ་ཡང་སོ་དེ་འགོ་བཙུགས། སོ་དེ་འགོ་བཙུགས་ཡ་དེ་ལ་སོ་ཟེར་ཡ་དེ་སོ་དེ་སོ་ནམ་པ་ཟེར་ཡ་གི་ཞིང་ཁ་བཏབ་མཁན་དེ་ལ་སོ་ནམ་པ་ཟེར་ར། འོ་དེ་ལ་བེད་སྤྱོད་བྱེད་ཐུབ་པ་ར། སོ་དེ་ལ་སོ་ནམ་ཟེར་ནས་འགྲོ་གི་ཡིན་ད། ཨ་ཡ། ད་ལོ་ད་ཁ་ལག་ལ་དཀོན་པོ་ཆགས་པ་དེ་ཙམ་པ་ལ་ཞིང་ཁ་བཏབ་མཁན་སོ་ནམ་པ་དེ་ཚོ་དཔེ་བཀའ་དྲིན་ཆེན་པོ་ཆགས་ཚར་བ། ཨ་ནི་སོ་ནམ་བྱེད་མཁན། སོ་ནམ་བྱེད་མཁན་གྱི་ཨ་ནི། བཀའ་དྲིན། བོ་ཀ་བཀའ། ད་ར་བཏགས་དྲ་གི་གུ་དྲི་ན་དྲིན། བཀའ་དྲིན་རབ་ཚོར་རོ། རབ་དྲན་ཏོ། ལྟ་ར། རབ་དྲན་ཏོ། ཏོ་དེ་སླེབས་སོང་ཨ། འོ་ཡ་དེ་འདྲའི་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ད་ང་ཚོ་བསམ་བློ་ཞིག་བཏང་ད། རོ་ཕུང་མང་པོ་དུར་ཁྲོད་ནང་སྐྱེས་ལོ། ལོ་བྱས། ལོ་འདིར་ཚང་མ་དངངས་སྐྲག་རབ་སྐྱེས་སོ། སོ་བྱས། ཨ་ནི་སོ་ནམ་བྱེད་མཁན་བཀའ་དྲིན་རབ་དྲན་ཏོ། ཏོ་སླེབས་པ། ད་འདི་ཚོ་ཚང་མ་ལ་ག་རེ་གི་དཔེར་བརྗོད་རེད་ཟེར་དུས་ཚང་མ་ལ་རྫོགས་ཚིག་གི་དཔེར་བརྗོད་རེད་བ། དེ་འདྲའི་ཡིན་པ་ཡིན་ཙང་ང་ཚོས་རྫོགས་ཚིག་དེ་དཔེར་བརྗོད་དེ་མཇུག་རྫོགས་པ་དང་ནད་ཡམས་དེ་ལ་རྫོགས་ཚིག་ཨ་ནི་ག་སོ་རེད། ཐོབ་པ་ཤོག་ཟེར་ལབ་ཡིན་འདིར་བ། རྫོགས་ཚིག་རྒྱག་འོང་དུས་ཙམ་པ་ལ་ད་རྫོགས་འགྲོ་མེད་ངེས་ཆགས་པ་རེད། ཕི་ནིཤ་ཆགས་འགྲོ་རེད་བ། དེ་འདྲ་ཡིན་ཙང་ནད་ཡམས་འདི་ལ། རྫོགས་ཚིག་མྱུར་ཐོབ། ཨོ་ཡ། དེ་འདྲ་ཡིན་ཙང་ནད་ཡམས་འདི་ལ་རྫོགས་ཚིག་མྱུར་ཐོབ་ཤོག་ཟེར་ནས་ང་ཚོ་དེ་རིང་རྫོགས་ཚིག་གི་དཔེར་བརྗོད་འདྲ་པོ་དེ་དེར་རེད། ད་དེའི་ནང་ལོགས་ནས་ང་ཚོ་ཧ་མ་གོ་ཡ་ཅིག་གང་མི་འདུག་ག་རོ་ཕུང་མང་པོ་དུར་ཁྲོད་ནང་སྐྱེས་ལོ། ལོ། ལོ་འདི་ཚང་མ་དངངས་སྐྲག་རབ་སྐྱེས་སོ། སོ། སོ་ནམ་བྱེད་མཁན་བཀའ་དྲིན་རབ་དྲན་ཏོ། ཏོ་བྱས་ནས་གོང་མ་ཐོག་ན་བུ་མོ་རོ་ལོ་སོ་ཏོ་ག་གི་དཔེར་བརྗོད་དེ་ཚིགས་བཅད་ནང་ལ་བྲིས། དེ་འདྲའི་གི་བྲིས་པ་ལ་བརྟེན་ནས་ནད་ཡམས་འདི་ལ་རྫོགས་ཚིག་མྱུར་ཐོབ་ཤོག་ད་ནད་ཡམས་འདི་ལ་རྫོགས་ཚིག་བརྒྱབ་ནས་ཕི་ནིཤ། ཨོ་ད་ཡིན་ན། The coronavirus is over ཟེར་ཡ་དེ་མགྱོགས་པོ་ཆགས་པ་ཤོག་ཟེར་ཡ་འདྲ་ཅིག་ངས་དཔེར་བརྗོད་བྲིས། ད་དེའི་བཟོ་འདྲ་བྱས་ནས་དཔེར་བརྗོད་བྲིས་ནང་བཞིན་ཁྱེད་རྣམ་པ་ཚོས་ཀྱི་སོ་སོའི་གི་ཨ་ནི་ཁོ་མེན་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་གི་རྫོགས་ཚིག་གི་དཔེར་བརྗོད་གང་མང་མང་ཅིག་བྲིས་ནས་འོག་ལ་ཁོ་མེན་སྤྲད་རོགས་གྱིས། དེ་འདྲའི་སྤྲད་པ་ཡིན་ན་སོ་སོས་བྲིས་བཞག་པ་དེ་མིག་གིས་ཀློག་གི་རེད། མིག་གིས་བྲིས་བཞག་པ་དེ་སོ་སོས་ཀློག་ཡ་ཡོད་རེད། དེ་བྱས་པའི་སྟེང་ནས་ང་ཚོ་ཡི་གེ་བྲིས་ཡ་ལ་ཡར་རྒྱས་ཞེ་དྲག་འགྲོ་གི་རེད། བརྒྱ་ཆ་100་ཐམ་པ་ཞུ་འགྲོ་གི་རེད། དེ་གི་ཐོག་ནས་ང་ཚོ་རྩོམ་ཡིག་བྲིས་ཡ་ལ་ཁེ་ཕན་ཞེ་དྲག་ཡོད་རེད། འདི་གའི་གི་དཔེར་བརྗོད་བྲིས་སྟངས་དེ་ངས་དཔེ་ག་བ་ནས་བལྟས་པ་རེད་ཟེར་ན། དགེ་བཤེས་ཤེས་རབ་རྒྱ་མཚོ་མདོ་སྨད་ཨ་མདོ་གི་དགེ་བཤེས་ཤེས་རབ་རྒྱ་མཚོ་ཡིས་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ལ་སྙན་ངག་དང་རྩོམ་ཡིག་དེ་འདྲ་བསླབས་རེད། རིག་གནས་སུམ་རྟགས་བསླབ་དུས་ཙམ་པ་ལ་ཁྲི་བྱང་རིན་པོ་ཆེ་གིས་རྫོགས་ཚིག་གི་དཔེར་བརྗོད་ཆ་ཚང་འདི་འདྲས་བྱས་ནས་བྲིས་ཡོད་རེད། དེ་འདྲས་ཡིན་ཙང་ང་རང་ཚོ་གིས་འདི་འདྲས་བྱས་ནས་བྲིས་དགོས་རེད་མ་གཏོགས་ཡག་གོ་བཟང་ངོ་ཡོད་དོ་ཡིན་ནོ་ད་དེ་ག་རེ་ཕན་གི་རེད། ཡི་གེ་བྲིས་ཡ་ལ་ཡར་རྒྱས་ཅིག་འགྲོ་ཡ་ཡོད་མ་རེད། དག་ཆ་ཡར་རྒྱས་འགྲོ་གི་མ་རེད། བྲིས་སྟངས་ཡར་རྒྱས་འགྲོ་གི་མ་རེད། སྒྱུ་རྩལ་ཡར་རྒྱས་འགྲོ་གི་མ་རེད། ད་དེ་ལས་ད་ཨ་ནི་བྱུང་ན་ཚིགས་བཅད་ཀྱི་ནང་ལོགས་ལ་ཏོག་ཙམ་རིང་ཙམ་བྲིས་ཡ་འདྲ་བོ་རེད། དེ་འདྲས་མ་བྱུང་བ་ཡིན་ན་ཡང་ཚིག་ལྷུག་ནང་ལ་ཐུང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 ་དེ་འདྲས་བྲིས་ཡ་འབད་བརྩོན་བྱེད་དགོས་རེད་མ་གཏོགས་ཡག་གོ་བཟང་ངོ་ཡོད་དོ་ཡིན་ནོ་གི་ད་གས་ཀོ་ཅི་ཕན་གྱི་ཡོད་མ་རེད། འཛིན་གྲྭ་གཉིས་པ་གསུམ་པ་ཡིན་ན་ད་བྱེད་ཀྱི་ཡོད་མ་རེད་པ། རྗེས་འཇུག་དེའི་གཞུག་གུ་དེ་ལ་དེ་ཐོབ་ཀྱི་ཡོད་པ་དེ་ཧ་གོ་ཡ་གི་ཆེད་དུ་དེ་འདྲས་ཀྱི་མ་བྲིས་རང་བྲིས་རེད་མ་གཏོགས། མི་ཆེན་པོ་ཆགས་ཚར་དུས་འཛིན་གྲྭ་དྲུག་པ་བདུན་པ་ཡར་སླེབས་ཚར་དུས་ད་དུང་ཡོད་དོ་བཟང་ངོ་ཡོད་དོ་ཡིན་ནོ་འདྲ་བོ་བྲིས་བསྡད་ན་ད་ག་ཀོ་ཅི་ཕན་ཡ་ཡོད་མ་རེད། ད་དེ་ལས་འདི་གའི་དཔེར་བརྗོད་དེ་བྲིས་ཡ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་དེའི་སྟེང་ནས་དེ་རིང་ང་ཚོ་རྫོགས་ཚིག་གི་དཔེར་བརྗོད་འདི་འདི་འདྲའི་ཞིག་ལ་མཚམས་འཇོག་ཞུ་གི་ཡིན། ཁྱེད་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་སོ་སོ་གི་ཉིན་ཐོ་ཡིན་ནའི་འདྲ་འདུག་འདི་གས་འདི་འདྲའི་ནང་བཞིན་བྱས་ནས་རོ་ལོ་ཏག་ཏག་སླེབས་མཁན་དེ་འདྲ་དང་གོང་མ་ཐོག་ན་བུ་མོ་རོ་ལོ་སོ་ཏོ་དེ་ཚོ་བང་བསྒྲིགས་ནས་སླེབས་མཁན་དགོས་མ་རེད། ག་རེ་བྲིས་བྲིས་རེད། ག་རེ་བྲིས་བྲིས། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་རྒྱ་གར་ལུང་པ་ལ་ནད་ཡམས་འདི་ནི་ཛ་དྲག་ཇེ་ཆེ་རེད། སྲིད་བློན་མོ་དི་མཆོག་གི་བཀའ་བབ་ལ་ད་དུང་འདི་ན་ཨ་ནི་ག་རེ་ཟེར་དགོས་རེད། ད་དུང་ཉིན་དཀར་ཨ་ནི་བཀའ་རྒྱ་ཨ་ནི་བསྡམ་མོ་ཟེར། ཟེར་འདྲ་འདྲ་ཞིག་ལབ་ཡིན་ན་མ་ནར་མོ་དཔེ་བརྗོད་ཆགས་སོང་། དེ་འདྲའི་འདྲ་ཞིག་འབྲི་དགོས་རེད། ཡིན་ནའི་གང་ཅི་བྲིས་དགོས་རེད། བྲིས་ན་རེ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 ་ལ་དག་ཆ་ཚིག་གྲུབ་སྦྱོར་སྟངས་ཆ་ཚང་ཡར་རྒྱས་འགྲོ་གི་རེད། དེ་འདྲའི་སྟེང་ནས་ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་གི་ཉིན་ཐོ་དེ་གས་དེ་རྫོགས་ཚིག་གི་དཔེ་བརྗོད་བྱས་ནས་འོག་ལ་ཁོ་མེན་ནང་ལ་བྲིས་རོགས་གྱིས། ཨ་ནི་ཁ་སང་ངས་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་སྙན་ངག་དེ་ཀློག་ཡག་གི་དེབ་དེ་མཚམས་སྦྱོར་བྱས་ཡིན། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་དེབ་ག་རེ་མཚམས་སྦྱོར་བྱེད་འདོད་བྱུང་སོང་ལབ་པ་ཡིན་ན། བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་རྣམ་ཐར་བརྒྱད་ཡོད། ལྷ་མོ་གི་རྣམ་ཐར། ལྷ་མོ་རྣམ་ཐར་ཟེར་གྱི་འདུག་ལྷ་མོ་རྣམ་ཐར་བརྒྱད་ཡོད་རེད། བརྒྱད་དེའི་ནང་ལ། ཆོས་རྗེ་དྲི་མེད་ཀུན་ལྡན་གྱི་རྣམ་ཐར་ཟེར་ཡ་ཅིག་འོ་དེ་ཞེ་པོ་སྙན་པོ་ཡོད་རེད། ཆོས་རྗེ་དྲི་མེད་ཀུན་ལྡན་གྱི་རྣམ་ཐར་དེ་ངས་ཨོ་ཌི་ཡོ་བུག་བཟོས་ནས་བཞག་ཡོད། དེ་ངས་འོག་ལ་ཁོ་མེན་ནང་ལ་བཞག་གི་ཡིན། ཁྱེད་རང་ཚོ་གིས་ཆོས་རྗེ་དྲི་མེད་ཀུན་ལྡན་གྱི་རྣམ་ཐར་དེ་ཨོ་ཌི་ཡོ་བུག་གི་ཉན་གིན་ཉན་གིན་ཆོས་རྗེ་དྲི་མེད་ཀུན་ལྡན་གྱི་རྣམ་ཐར་དེ་གཅིག་ཀློག་དང་ཨ་ནི་ཡང་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་མཚམས་རེ་ཀློག་ཡི་གེ་བྲིས་ཀློག་བྲིས་གཉིས་ཟུང་འབྲེལ་བྱས་ནས་འགྲོ་ན་ཁྱེད་རང་གི་རྩོམ་ཡིག་བྲིས་ཡ་ལ་ཞེ་དྲག་ཡར་རྒྱས་འགྲོ་གི་རེད། ལགས་སེ་ཐུགས་རྗེ་ཆེ་གནང་། ང་ཚོ་གཟའ་སྤེན་པ་ལ་ཡང་བསྐྱར་མཇལ་ཡོང་། ལགས་སེ།